Morning. ད་ལྟ་བྷི་རེག་ཕ་སི་ལ་ཞུ་རུ་ཞུ་གི་ཡོད། ད་ད་ཆ་བྷི་རེག་ཕ་སི་ཡང་ཉོ་མར་དེ། ལོ་ཨ་འདྲ་པོ་ཅིག་ཨ་འདི་བག་ལེབ། ཇམ། མར། པི་ནཊ་ཚང་མ་དེ་ཡ། བྷི་རེག་ཕ་སི་ཉོ་མ་རེད་ཆེ། ཨོ་ད་བྷི་རེག་ཕ་སི་ཟ་ས་ཡ་རོ། འོ་ནོ་རོ། བྷི་རེག་ཕ་སི་ཟ་ཞིམ་པོ་སྤྲད་ཟེར་ཡ། འོ་ནོ་རོ། ཁ་ལག་ད་དེ་ལ་འོ་ནོ་རོ་སྙོམས་པ་འགྲོ་བྲིས་དེ་ཡ། ཁོ་རང་ཁ་ལག་དཔེ་ཡག་པོ་བཟོས་འདུག་ལན་ད་འདི་ཅོ་ཅོ་དང་ཨ་ནི་ཅོ་ཅོ་གི་བུ་མོ་དང་དེ་ཚོ་ཡོད་ར། ནང་མི་ཁ་ལག་དཔེ་ཡག་པོ་སྤྲད་འདུག་ར། འོ་ནོ་ར། དེ་ལ་ཉི་མ་གཉིས་མཚན་གཉིས་གསུམ་དེ་ར། འོ་ནོ་ར་ཡོད་སྐྱིད་པོ་བྱུང་ཟེར་ཡ། བྷི་རེག་ཕ་སི་ཨ་ནི་དགོང་དག་ཁ་ལག་ཨ་ནི་དཔེ་ཡག་པོ་སྤྲད་འདུག་ར། དེ་ཁྱེད་ཚོ་ལ་འདི་ག་ཅིག་རུམ་ཊུར་ཅིག་ཏིས་ཆེའོ་ར། ད་རུམ་ནང་ལོགས་འདི་འདྲའི་རོ་བྱེད་རེད་ཡ། ཧོམ་སི་ཊེ་རེད་ད་ཡ། ཨ་ནི་རུམ་འདི་སྟེང་ར་ཁྱེད་ཚོ་ལ། རུམ་དེ་འདི་འདྲའི་རོ་བྱེད་རེད་ཡ། ད་ལྟ་དེ་ཁང་པ་གསར་པ་རེད་ཡ་བེད་ཀོ་ར། རུམ་དཔེ་ཡག་པོ་འདུག་ཡ་ངོ་ནོ་ར། ད་ང་ཚོ་ཅ་ལག་པུ་ར་ཨ་ནི་མཉམ་དུ་ཁྱེད་ཚོ་ཡིན་བཱཐ་རུམ་སྟེང་ར། བཱཐ་རུམ་ཡོད་གཙང་མ་འདུག་ཡ། ད་ར་བཱཐ་རུམ་ཆེན་པོ་ཅིག་ར་ཡོད་གཙང་མ། ཨ་ནི་ཆུ་ཚ་བོ་གོ་ཡོད་འདི་གི་ཛར་འདུག་ར། དེ་འདུག་སེ་དེ་ལ་བའི་རུམ་གཞན་པ་དེ་ཡོད་རེད་ཡ། དེ་གུ་རུབ་འགྲོ་ལེ་ནས་ཡ་མི་ཏིས་མང་པོ་དེ་ད། དེ་པུ་ར་རུམ་རེད་ཡ། ཕ་ཡི་ལ་བཱཐ་རུམ་ཨེ་ཊེཆ་རེད་ཡ། དེ་ཡང་ལིང་ཐབ་ཚང་སྟོན་གོ། ཇུ་ལེ། ཤེས་ཤེས་ན་ན། དེ་ཁོང་ཚོ་གི་ཐབ་ཚང་རེད། ཨ་ནི་ཌའི་ནིང་ཧོལ་དེ་ས་ཡོད། ཁ་ལག་ཟ་ས། དེ་བེད་ཀོ་ར་ལོ་ཀལ་གི་ཅིག་ད་ཡོད། འདི་ཐབ་ཚང་དེ་འདྲ་རེད་ཡོད། ཐབ་ཚང་ཀི་ཅིན། དེ་ལ་ཨ་ནི་སོ་སོ་ཁ་ལག་བཟོས་ཡོད་རེད། ཁ་ལག་ཁོང་ཚོ་ལ་ཨོ་ཌར་སྤྲད་ན་འགྲིག་གི་རེད་ཡོད། ཨ་ནི། དེ་ཁོ་རང་ཚོ་ལོ་ཀལ་གི་ཅིག་ཡོད་ན་མེད་ན་དེར་ད་རྩམ་པ་དོ། དེ་ལ་ནི་ཁ་ལག་བཟོ་ན་འགྲིག་གི་ར། ཁྱེད་རང་ཚོ་ཨ་ནི་ཁ་ལག་གི་སི་སོ་སོ་བཟོ་སྙིང་འདོད་ན་གུ་རུབ་འགྲོ་ལི་ར། དེ་ལ་ནི་ཐབ་ཚང་སྟོང་པ་རེད་གོང་ད་ཡ། ཁོ་རང་ཚོ་པུ་ར་བག་ཉལ་གི་རེད་ཡ། དེ་ལ་སོ་སོ་ཁ་ལག་ག་རེ་ཟ་སྙིང་འདོད་ན་ཡ་དེ་མར་ཀེཊ་འགྲོ་ཨ་ནི་ཤོ་པིང་བྱེད་ར། དེ་ལས་ཨ་ནི་སོ་སོ་བཟོ་འགྲིག་གི་རེད་ཡ། དེ་མེད་ན་ཡ་ཨ་ནི་སོ་སོ་གི་གཉེན་ནས་ལ་འགྲིག་གི་རེད་ཡ། དེ་ཅོ་ཅོ་དང་ཨ་ཅག་ཡོད་རེད་ཡ། དེ་ལ་ང་ཚོ་དགོང་དག་ཁ་ལག་དེ་འདྲ་ཟ་སྙིང་འདོད་འདུག་ཞོགས་ཀའི་བྷི་རེག་ཕ་སི་དེ་འདྲ་གོ་ལ་ནས་ཡ་ཨ་ནི་ཁོ་རང་ཚོ་དེ་ནས་ཤི་ཁོ་རང་ཚོ་གི་ཕ་ཡི་མར་ཀེཊ་འགྲོ་ནས། ཨ་ནི་ཅ་ལག་ཉོ་ལེགས་རེད་ཡ། ཨ་ནི་ཁྱེད་རང་ཚོ་ལ་ཁ་ལག་སྤྲད་ཡོད་ཚ་བོ་ཚ་བོ་ཡ། ཁ་ལག་ཡོད་ཡོད་ཞིམ་པོ་སྤྲད་འདུག་དངོས་གནས་ལས་ད། ཨ་ནི་དེ་ནས་ཨ་ནི་བ་ཏོམ་མར་ཀེཊ་འགྲམ་འགྲམ་ཡོད་རེད་ཡ། དེ་ཨ་ད་དེ་ས་ཆ་དེ་ག་བར་ལ་ན་ཨ་ནི་ས་གནས་རེད་ཡ། ས་གནས། ས་གནས་གི་ཅིག་སྤང་ཡོད། སྤང་གི་འགྲམ་འགྲམ་ཡོད་རེད་ཡ། ཨ་ནི་དེ་ལོ་ཀེ་ཤན་དེ་ཨ་ནི་ས་གནས་འོ་ར་རེད། ཨ་ནི་དེ་ནས་ཨ་ནི་མར་ཀེཊ་འགྲོ་ཡ་ན་བ་ཏོམ་འགྲམ་འགྲམ་རེད་ཡ། ཨ་ནི་བ་ཏོམ་དེ་ནས་ཀི་ལོ་མི་ཊར་ཡོད། ཨ་ནི་ཕལ་ཆེར་10ཡོད་རེད་ཡ། ཀི་ལོ་མི་ཊར་10ལ་ད་ཁག་པོ་ཆེ་མ་རེད། འགྲམ་འགྲམ་མར་ཀེཊ་ཡོད། གཞན་པ་མར་ཀེཊ་སའིཌ་ལ་ཡོད། རུམ་དེ་ཚོ་དཔེ་མི་སྲིད་གོང་ཆེན་པོ་བྱེད་འདུག་ར། འདི་ཡ་ནི་དེ་ལ་ཨ་ནི་གོང་ཏག་ཏག་འདུག་ར། ད་ཁོང་ཚོ་ཁང་པ་གསར་པ། ཨ་ནི་ངས་ཁྱེད་ཚོ་དེ་ལ་ཨ་ནི་འདི་ཨ་ཅོ་ཨ་ཅག་ཨ་ནི་ཀོན་ཊེག་ནམ་བར་བཞག་འོ། ཨ་ནི་བྱས་ལ་ཨ་ནི་ཁྱེད་ཚོ་ཡང་ད་ཡོང་རྒྱུ་དེ་བས་ཨ་ན་ད་འདི་ས་གནས་གི་ཅིག་ཕེ་སི་ཊི་ཝལ་སླེབས་ཡོད་རེད་ཡོ། ཨ་ནི་ས་གནས་གི་ཅིག་ཕེ་སི་ཊི་ཝལ་དེ་ལ་ཡང་མི་མང་པོ་སླེབས་རོ། ཨ་ནི་འདི་གི་མང་ཆེ་འདྲ་བོ་ད་སོ་སོ་པོབ་ཊེན་འདྲ་བོ་ཁྱེར་ལེགས་ར་ཡ། ཀི་ཅིན་སོ་སོ་པུ་ར་ཁྱེར་ལེགས་དོ་དེང་སང་། གཞན་པ་གལ་སྲིད་རུམ་ན་དེ་ངན་འགྲོ་ན་ཡོ། ཨ་ནི་དེ་གི་ཅིག་རུམ་གི་ཅིག་ནི་ནམ་བར་སྤྲོད་ཨ་ཅོ་ལ་ཡོ་ཅི་ཡོ། ཨ་ནི་ཨ་ཅོ་གི་ཅིག་ཨ་ནི་ཁྱེད་རང་ཚོ་ཕོན་བཏང་ར་ཀོན་ཊེག་བྱེད་རོ། ཨ་ནི་ངས་ནི་ཕོན་བཏང་ར་གལ་སྲིད་སོ་སོ་འགྲོ་ཡ་གི་ཅིག་འཆར་གཞི་འདྲ་བོ་ཡོད་ན་ཡོ། ཨ་ནི་དེ་ལ་སྐད་ཆ་བཤད། ཨ་ནི་དེ་རུམ་བཞག་རོགས་བྱེད་དུ་ལ་རོ། ཨ་ནི་འདི་བ་དེ་པུ་ར་པར་ཀིང་རེད་ཡོ། ཨ་ནི་དེ་ལ་མོ་ཊ་གཉིས་གསུམ་ན་ཨ་རམ་ཤོང་ཡ་དུ་ཡོ། ཡ་ཅོ་བའི། ཡ་ཨའི་ཐིང་ཏོ་ཏོ། ཡ་བ། ད་མོ་ཊ་ཧ་ལ་དེ་ཡོ། ག་འདྲ་བྱས་ན་ཆ་སི་ཊེ་དེ་ཡོ། ཨ་ནི་དེ་བོཊ་སྔོན་པོ་ཞིག་ཐུག་རེད་ཡོ། འདི་ལམ་ཁ་དེ་ཨ་ནི་ས་གནས་གི་ཅིག་སྤང་ང་ཅིག་ནང་ལོགས་འཛུལ་ས་ལམ་ཁ་དེ་རེད་ཡོ། དེ་ནི་ཁ་ཐུག་འགྲོ་ན་ཨ་ནི་སྤང་ང་ཅིག་ལམ་ཁ་ཁྱེར་རེད། ད་འདི་བོཊ་དེ་གི་ཨ་ནི་ད་ག་རང་འགྲམ་ཁོ་རང་ལ་གེཊ་དཀར་པོ་ཅིག་རེད་ཡོ། ཨ་ནི་འདི་ཨ་ཅོ་བ་ཅིག་རེད། ཨ་ནི་བྱས་ལ་ཨ་ནི་ཨ་ཅོ་ལ་ཀོལ་བྱས་ཨ་ནི་རུམ་རེག་རེད། ཟ་ཡ་འཐུང་ཡ་པུ་ར། ཡ་ཨ་ཅོ་བའི། ཁྱེད་ག་ཞིག་ད་ལྟ་དེ་རུམ་ནས་ཐོན་ས་ཟིན་རོ། ད་དེ་ལམ་ཁ་ཞིག་དོ། དེ་ལམ་ཁ་རའིཊ་དེ་འགྲོ་ན་ཡོ། ཨ་ནི་ཀར་གིལ་ག་ཞིག་ལམ་ཁ་རེད་ཡོ། ཨ་ནི་ལེཕ་དེ་ཨ་ནི་བ་དུམ་ག་ཅི་རེད་ཡོ། ཨོ་དེ་ང་འོ་དེ་ནོར་ཞིག་ད་ཅི་ཡོ། ང་བསམ་པ་རུམ་ལ་སྒོར་མོ་1000་ཡིན་གི་རེད་དྲན་སི་ཡ་ད་ཅི། འདི་མ་རེད་ཤི་ཡ། ཨ་ནི་པར་པར་སན་ཡ་ཨ་ནི་སྒོར་མོ་700་རེད་ཤི་ཡ། ཨ་ནི་སྒོར་མོ་700་ལ་ཨ་ནི་ག་རེ་འདུག་ལབ་ན་ཨ་ནི་ཞོགས་ཀའི་བྷི་རེག་ཕ་སི་ཨ་ནི་དགོང་དག་ཁ་ལག་ཡ། ཨ་ནི་ཁ་ལག་དང་བྷི་རེག་ཕ་སི་དེ་ཚོ་དཔེ་ཡག་པོ་འདུག་ར། ཨ་ནི་ཁྱེད་རང་ཚོ་ག་རེ་ཟ་སྙིང་འདོད་ན་ཡོད་འདི་ན་ཤི་ཁོང་ཚོ་གིས་སྤྲད་འདུག་ར། དོ་པ་བཟོས་ནས། ཡ་ཡ་ད་ཐོན་འགྲོ་གི། ད་དེ་ནས་ད་ཕལ་ཆེར་གྷན་ཊ་12་ཙམ་ཊེ་རེ་ཝལ་བྱེད་དགོས་རེད་ཡ། ད་དེ་ནས་ད་ལམ་ཁ་དངོས་གནས་འོ་ར་ཤ་རག་རེད་འདུག་ཡ། བིའུ་བི་ཡག་པོ་འདུག་ར་དེ་ནས། ད་ཁྱེད་ཚོ་ལམ་ཁ་མང་པོ་ལྟ་དེ་ནས་ཉོབ་གི་རེད་ཡ། ཨ་ནི་ངས་མེན་མེན་པོན་ཇེ་རོ་དེ་ཚོ་སྟོན་སྟོན་བྱེད་དགོས་ར། ད་དེ་པུ་ལིས་ག་ཅིག་ཅེག་པོ་སི་རེད་ཡོ། ཆིབས་ར་ག་ཅིག་ཡོ། ཨ་ནི་དེ་ལ་ཨ་ནི་མོ་ཊ་ག་ཅིག་ཨེན་ཊི་རི་བྱེད་དགོས་རེད་ཡོ། ཨ་ནི་མོ་ཊ་ག་ཅིག་ཨེན་ཊི་རི་བྱེད་ར་མཉམ་དུ་ཨ་ནི་སོ་སོ་ག་ཅིག་ཌ་རའི་ཝིང་ལའི་སེན་སི་དེ་ཡོ་ནམ་བར། དེ་དེ་ལ་ཨེན་ཊི་རི་བྱེད་དགོས་རེད། ཨ་ནི་མཉམ་དུ་ཨ་ནི་མོ་ཊ་ནང་བུ་ག་ཚོད་ཡོད་བུ་མོ་ག་ཚོད་ཡོད་འོ་དེ་ཚང་མ་ཨེན་ཊི་རི་བྱེད་དགོས་རེད་ཡོ། ད་ཆིབས་ར་ནས་ཐལ་ནས་ཡོ། ད་དེ་གང་སྟེ་ལ་ཨ་ནི་ལ་ལི་རེད་ཡོ། དེ་དེ་ལ་འབྲོག་ས་ཡོད་རེད་ཡོ། མཉམ་དེ་འབྲོག་ས་ལ་དེ་ལས་ཀ་ཡོད་ར། དེ་ཡིན་ཕ་ཡི་དེ་འབྲོག་ས་དེ་ལ་ཨ་ནི་ང་རང་ཚོ་དེ་ལ་ཛངས་ཀར་སླེབས་ནས་ཡོ། ད་ཛངས་ཀར་སླེབས་ནས་ཡོ། དེ་དེ་ལ་ཆུ་རགས་མར་གཙང་མ་འགྲོ་ཡོ། ཨ་ནི་དེ་ཞིག་ཁྱེར་ནས་མ་འགྲོ་ནས་ཡོ། ཨ་ནི་ཆུ་ཡོད་མ་རེད་ཡོ། ཁ་ཅིག་ལ་ནི་དེ་ལ་ཡོད་ན་མེད་ན་དེ་ཨ་ནི་གཙང་པ་ཆུ་རགས་མར་རེད་ཡོ། ད་ཁྱོད་རང་ཨ་ད་ཛངས་ཀར་ག་ཅིག་བ་དུམ་ག་ཅིག་མར་ཀེ་ཊི་འདི་བ་སླེབས་དུས་ཡོ། དེ་ལ་དེ་རང་མར་ཞོ་དང་འོ་མ་ལ་ཡ་དེ་ཡོ། ཁ་ཅིག་ལ་ན་དེ་ལ་མང་ཆེ་འགྲོ་ཅིག་ཁོ་རང་ཚོ་སེམས་ཅན་གསོན་དེ་འོ་ར། དེ་གི་དེ་ལ་ཨ་ནི་ཞོ་དང་འོ་མ་ག་ཅིག་མར་ཀེ་ཊི་དེ་འགྲོ་མ་རེད་ཡོ། ད་དེ་གི་ད་དེ་འབྲོག་ས་དེ་འགྲོ་ཡོད་ར། འབྲོག་ས་དེ་སླེབས་པ་དང་ཨ་ནི་ཕ་ཡུལ་ལ་ཆུ་རགས་མར་གཙང་པ་ཡོ། ད་ལྟ་ཡ་ར་ཁོང་ཚོ་ག་ཚོད་ཞིག་འདུག་ཡོ། དེ་ཡོད་ན་ཨ་ནི་ནང་ཁྱི་འགྲོ་ཡོད་ར། ཧ། ས་སོ་ད་ལེ་ལ་ཅོ་རོ། ཧ་ལེ། མན་པ་བཊ་ཡ་ལེ་ལ་རེ་ས་སོ་ཅོ་ནོ། དེ་ནས་ལེ་དང་ཡི་འབྲོག་ས་དེ་ཧྥ་རག་མ་རག་པ། ཨ་ཅོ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 ། ད་ད་ད་རག་པ། ཞིམ་པོ་ར། དེ་ཆུ་ར། ད་ཁོང་ཚོ་ཧྥི་རི་ཟ་ཡི་རེད་ཡ། ཉོ་གི་མ་རེད། ཞིམ་པོ་ཟ་ཡི་དེ། ཆེ་སོ་དང་ད་ཅོ། ཁྲིད་ར་དེ་ནས་བ་ཏི་ལ་ས་སོ། ཀེ་ལོ། གཏོང་ཀེ་ལོ་གཅིག་གཏོང་ད། གཏོང་གཏོང་ད་ཀེ་ལོ་གཅིག་གཏོང་ད། ཕྱི་ཅོ། ཨི་ག་སླེབས་ཏེ་ལག་པ་སྟོང་པ་ཆགས་ན་ནི་མ་འགྲིག་ཨོ་ད་ངས་སྔོན་མ་ངས་འདི་བྱང་ཐང་སུམ་མདོ་འདི་ལ་ནི་ཆུ་འཐག་ལ་ས་ཡ། ཁོང་ཚོ་རྩམ་པ་འཐག་ཡོད་དོ། ད་འདི་དངོས་གནས་ཆུ་འཐག་རེད་དེ། ཁོང་ཚོ་ག་འདྲ་བཟོས་ཏེ་ཆུ་འཐག་ད་འདི་གི་ཅང་ད་ཕྱི་ལོགས་ལ་རེད་ད་ཡ། ད་ངས་ནང་ལོགས་ལ་ཡང་ཁོང་ཚོ་ག་འདྲ་བྱེད་དེ་ངས་སྟོན་འོང་ར། ད་དེ་ད་ལན་ཕྱི་ལོགས་ནས་ད་ཕྱི་ལོགས་ནས་དེ་ཁོང་ཚོ་གི་ཆུ་འཐག་དེ་ཡ། ནང་ལོགས་དེ་དེ་འདྲ་ཞིག་ཡོད་སིས་ཊམ། འདི་པུར་ཤིང་གི་ཅིག་རེད་དོ། དེ་སྨྱུག་མ་ཡིན་གྱི་རེད་བམ་བུ། ཨ་དེ་ན་དེ་ཁོང་ཚོ་དེ་ད་རར་ད། ཨ་ནི་འདི་དེ་ཁོང་ཚོ་སྐོར་ར་རྒྱག་ར་ཨ་ནི་མར་བཏོན་ཡོང་ཞོ། འདི་འདྲ་ཡོད་ད་འབྲོག་པ་ལའིཕ་ཡོ། ད་དེ་ཆུ་འཐག་དེ་ཨ་ནི་ག་ལ་ཡོག་མ་ར་སི་རིཕ་ཡོ། ཆུ་ཁོ་རང་གི་ཡོ། ད་ར་དྲི་མ་འོ་ར། ད་ལགས་དེ་ཆུ་འཐག་དེ་གི་ཡོ། མར་དེ་དེ་འདྲ་བྱས་ཡོད་ད་ཁོང་ཚོ་གི་དེ། མར་ག་འདྲ་བཟོ་ཞིག་ད། ཨ་མ་ཨ་མ། དེ་རྡོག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 ་མར་ཡོད། ད་ཨ་ད་དེ་ཀར་གིལ་གི་ཅིག་མར་ཀེཊ་སླེབས་དེ་ཡོད། ཨ་ནི་ཀར་གིལ་གི་ཅིག་མར་ཀེཊ་སླེབས་ན་ནི་དེ་ལ་ཡང་ཀར་གིལ་གི་ཅིག་ཡང་ཁ་སི་ཞིག་རེད་ཡོད། འོ་དེ་ཉོ་དྲན་སོང་ཡོད། དེ་ལ་ཀར་གིལ་གི་ཅིག་མེན་ཁར་ལབ་ན་དེ་ལ་ང་ཚོ་ཇ་བག་ཅོ་ཡ། འོ་དེ་ཇ་བག་ཆུང་ཡོད། དེ་ལོག་འགྲོ་ཅིག་ཡོད་རེད་ཡོད། འདི་ཁོ་རང་ཀར་གིལ་ཁོ་རང་གི་ཅིག་ཁ་སི་རེད་ཡོད། དེ་འོ་དེ་ཉོ་ལེན་པ། འདི་ཤར་དུ་ཤོར་ད་དེ་ལ་ཟེར་ན་ལ་ཁ་ཁྱེར་ཡོད་མར་ཀེཊ། འདི་གི་དེ་ལ་འདི་དེ་ཉོས་ར། ནི་མཉམ་དུ་འདི་ཞིག་མར་ཀེཊ་སྐོར་ར་རྒྱག་ར། ནི་གྲོགས་ར་གཏོང་ཡན་འགྲོ་ཆེ་སི་ཡ། དེ་ག་ནི་ཅིག་ཟ་ར་ད་ཅི་མེ་གི་གཏོང་ར། ཨ་ནི་མེ་གི་དེ་ད་ལམ་སང་འདྲ་ཅིག་འགྲོ་ཆགས་འགྲོ་འདུག་ར། ཧོ་ད་དེ་ལས་དེ་ཇ་དེ་རག་སོང་ཡ། ཤི་བ་ཞིག་མཚན་རག་སོང་ཇ་དེ། ག་འདི་ར་ཇ་འདི་ར། ཨ་ཅག་ཅག་ཅག एक का कितना? एक का 700, एक का 600। एक का 700, एक का 600। क्या है फर्क? फर्क है, कंपनी अलग है। अलग अलग। 600 वाला दे दो। कितने केजी? 1 केजी। क्यों का? हाँ, मेरे को भी एक दे दो। 1-1 केजी दे दो। इतना दूर ढूंढ के आया ना, फिर यहाँ मिल गया फाइनली। ད་དེ་ཊྲག་དེ་གི་རྒྱབ་ལོགས་ད་ད་ར་ག་བྲིས། ཁོ་ཚོའི་ཊྲག་དེ་ཚོ་ཅིག་ཡང་ཚིག་སྙིང་རྗེ་མོ་དེ་ར་བྲིས་དེ་ག་ཅིག་ཡ། འདི་རྒྱབ་ལོགས་ལ་ག་བྲིས། प्यार मोहब्बत सब धोखा है བྲིས་ར། सीख लो अभी भी मौका है ལབ་བྲིས་ཡ། ད་ད། ཡ། ང་རང་རང་ཧ་མ་སི་ཡ། དེ་ནས་བྷ་ལ་སི་ག་འདྲ་ཆགས་ནས་ཡ། ད་ལྟ་ཊའི་མིང་ཡ་ད་ལྟ་ཆུ་ཚོད་དང་པོ། ཆུ་ཚོད་དང་པོར་ད་ལྟ་ཡ། མཚན་ལ་ཆུ་ཚོད་དང་པོར་ད། ད་ཛང་སར་ལེན་པ་ཡ་ཐོབ་ག་ལ་ཡོད་ནི་ཆགས་ཡ་ཅོ་ཡ། ཊ་ཡར་བྷ་ལ་སི་ད་ད་ཊ་ཡར་ག་འདྲ་ཆགས་ཤི། ད་རང་རེད་ད་ཡ། ཆུ་ཚོད་12་ཕྱེད་ཀ་དང་པོ། ད་ཌ་རའི་ཝར་ལའིཕ་ལ་ད་ར་རེད་ཡ། ཊེ་ཝལ་བྱེད་དེ་ཡ། མང་པོ་ཅིག་སི་ཊྲ་གལ་ཆེ་པོ་ཐུག་རེད་ཡ། འདི་ལ་ནི་སོ་སོ་ད་པེ་ཤན་སྐོར་དེ་ཞིག་ཡོད། ད་འདི་འདྲ་འགྲོ་ཆགས་ན་ནི་ཁ་ཆུར་ལ་ན་སོ་སོ་སི་ཊེབ་ནི་དེ་ཕུ་ཏག་ཏག་གྱང་རང་ཉན་ནས་འོ་ར། གལ་སྲིད་སི་ཊེབ་ནི་ལ་ཕུ་མེད་ན་ནི་སི་ཊེབ་ནི་བི་བམ་ཇར་ར་ད་རང་ནི་ཞིག་ཡོད། ག་དུས་འགྲོ་དུས་སི་ཊེབ་ནི་དེ་ཕུ་ཏག་ཏག་གྱང་ར། འཁོར་ལོ་གཅིག་མེད་ན་འཁོར་ལོ་གཅིག་ཡོད་ར་ཨེག་སི་ཊྲ། འོ་དེ་ནས་ཞིག་ཡོད།